ཡ་ད་ངས་ད་རིང་ངས་རྣམ་པ་ཚོ་ལ་ངས་གངས་རི་དཀར་པོ་གཅིག་གི་འགྲོ་སྟངས་ཤིག་འཁྲབ་དགོས་རེད་བ་ཡ། ད་འདི་ཡང་ད་ངས་སྐྲ་ཅིག་འདུག་བ། ཁ་ཤས་ཡང་སྐྲ་དེ་ཞེ་པོ་ཅིག་དེ་ཟིང་བྱ་ཅིག་ལབ་ཀྱི་འདུག་བ། འདི་ཡང་ག་རེ་ཟེར་ན་དམིགས་བསལ་ཁ་ཤས་ད་པོབ་སིང་གར་དེ་འདྲ་ཡོད་རེད་བ། ད་ཕྱི་རྒྱལ་གྱི་སི་ཊལ་འདྲ་བོ་བྱས་ནས་སྐྲ་དེ་པོབ་སི་ཊལ་འདྲ་བོ། ད་པོབ་སིང་གར་དེ་འདྲ་འདུག་དེ་འདྲ་སྐྲ་དེ་འདྲ་ག་ཅུམ་ཅུམ་བྱེད་ཀྱི་འདུག་ག་ཡིན་ཟེར་སོ་སོ་གི་མིང་གྲགས་ཐོན་ཆེད་དུ་མི་མང་ལ་ཡ། འོ་འདིར་ད་མི་སི་ཊར་ཐེན་ཛིན་རྡོ་རྗེ། Bylakuppe and Dubdub Karpo, you know everybody. Dharamshala to Bylakuppe. འོ་འདིར་ད་ང་འདུག་ཟིན་རེད་བ། ད་རྣམ་པ་ཚོ་ལ་ཨ་ནི་ངས་ད་རེས་གཞས་ཆུང་དུས་ཤིག་ངས་ནི་འཁྲབ་སྟོན་དང་མཉམ་དུ་འདི་བཏང་རེད་བ། འདི་ང་རང་གི་འཁྲབ་སྟོན་རེད་ད། Nobody this teach me, you know. འདི་ང་རང་གི་སོ་སོའི་འདོད་མོས་ཐོག་ནས་འཁྲབ་རྒྱུ་རེད་ད། འདི་རྣམ་པ་ཚོ་གཟིགས་གནང་ཞུ་ཡིན། འདི་ངའི་གྲོགས་པོ་ཚང་མ་ལ་ངའི་བྷི་ལེ་སིང་ཡིན་ད། འདི་ཚང་མ་བརྙན་པ་ཡི་ཚང་མ་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་བ་བཞུགས་མཁན་ཚང་མ་ལ་ཡིན་ད། ཡ་ཡ་ཨོ་ཁེ་ཡ། ད་མིའུ་ཛིག་ལ་དེ་འདྲ་ཁྱད་ཡོད་མ་རེད་ད། སོ་སོ་བས་ནེ་ཅུ་རལ་སྐོར་འཁྲབ་དགོས་རེད་ད། Natural song and natural like this, and you know me. དབ་དབ་དཀར་པོ། སང་ཉིན་ཞོགས་ཀས་སང་ཉིན་དགོང་དག་ལྷག་དཀར་གཟའ་ལྷག་པ་ཡོད་རེད་བ། ཡང་ཕ་གི་ཡོད་པ་རེད་བ། འོ་འདི་ལ་ཡོད། ཨོ་ཁེ། ད་ད་ངས་འདི་ལས་ཧ་ནི་ཀོ་ཊ་ཟེར་མཁན་ས་ཆ་ཞིག་སླེབས་བསྡད་ཡོད། ནམ་རྒྱུན་འདི་སླེབས་བསྡད་ཡོད་རེད་བ། འདི་སྤྱི་ལེ་སྡོང་པོ་ཆུ་བ་ལ་ཡོད་རེད། ཨ་འདི་ཆུ་འདྲ་བོ་ཅིག་ཡོད་རེད་དེ། ཆུ་དེ་ངས་རྣམ་པ་ཚོ་སྟོན་དགོས་རེད་བ་ཡ། ཆུ་དེ་འདུག་ཟེར་ཏེ། ཆུ་དེ་འདུག་ཨ། ཨོ་འདི་ཆུ་དེ་འདི་རེད་བ། འདུག་ཟེར་ད་ངས་དེ་བཞག་གི་རེད་ད། ད་རྣམ་པ་ཚོ་ད་ངས་ཀྱི་འཁྲབ་སྟོན་ཞིག་སྟོན་གི་རེད་བ་ཡ། འདི་གངས་རི་དཀར་པོ་ལབ་ཡ་དེ་རེད་ད། ད་ཁྱེད་རང་ཚོ་ལྟོས་ཨ། One, two, three. གངས་རི་དཀར་པོའི་དཀར་སང་སྤང་ཁའི་མེ་ཏོག་ལས། སྤང་ཁའི་འདི་མེ་ཏོག་ལས། ང་ཡི་ཕ་ཡུལ་ལ་ཡིན་ལ་སོང་། ཕ་ཡུལ་ཡིན་ལ་སོང་ཡིན། ང་ཡི་ཕ་ཡུལ་ཡིན་ལ་སོང་། ཕ་ཡུལ་ཡིན་ལ་སོང་ཡིན། གངས་དཀར་དེ་དཀར་པོའི་ཞལ་ལ་སྤང་ཁའི་མེ་ཏོག་ལས། མ་ཆུང་དང་དྲི་ཆུང་སྐྱེས་པ་སྐྱེས་པ་ས་སོ་ལས། ཅི་བདེ་དེ་ནས་དུམ་གྱི་ཞལ་ལ་སྤང་ཁའི་མེ་ཏོག་ལས། ང་ཡི་ཕ་ཡུལ་ལ་ཡིན་ལ་སོང་། ཕ་ཡུལ་ཡིན་སོང་ཡིན། ང་ཡི་ཕ་ཡུལ་ལ་ཡིན་ལ་སོང་། ཕ་ཡུལ་ཡིན་སོང་ཡིན། གངས་དཀར་དེ་དཀར་པོའི་ཞལ་ལ་སྤང་ཁའི་མེ་ཏོག་ལས། མ་ཆུང་དང་དྲི་ཆུང་སྐྱེས་སྐྱེས་པ་ས་སོ་ལས། ཅི་བདེ་དེ་ནས་འཛུམ་གྱི་ཞལ་ལ་ཁའི་མེ་ཏོག་ལས། ང་ཡི་ཕ་ཡུལ་ལ་ཡིན་ལ་སོང་། ཕ་ཡུལ་ཡིན་སོང་ཡིན། ང་ཡི་ཕ་ཡུལ་ལ་ཡིན་ལ་སོང་། ཕ་ཡུལ་ཡིན་ལ་སོང་ཡིན་ལ་སོང་། འདི་ཡིན་ད། ད་དུ་དུ་དགའ་བའི་གཞས།